རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དམིགས་བསལ་དུ་ད་བོད་ཤིང་འབྲུག་ལོ་ཡི་གནམ་ལོ་གསར་ཚེས་ཀྱི་ད་ལོ་གསར་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ང་དེ་རིང་རྣམ་པ་ཚོ་ལ་ད་ལོ་གསར་པའི་ནང་ལ་ལེགས་སྐྱེས་ཀྱི་ཐོག་མ། ཡང་མིན་ན་རྔན་པའི་གི་ཐོག་མ། བྱ་དགའ་གི་ཐོག་མ་འདྲ་བོ་ག་རེ་ཕུལ་ཡ་ཡོད་ཟེར་ན། ད་དེ་རིང་ངས་འདི་ནས་མ་ལ་ད་ལོ་རྒྱུས་རང་བཞིན་ལྡན་པའི་བལ་ཡུལ་ཨེ་ཡི་གཙུག་ལག་ཁང་ཞུ་བ་དེ་ད་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཡ། དེ་ཡང་བལ་ཡུལ་ཨེ་ཡི་གཙུག་ལག་ཁང་འདི་ཉིད་ནི་པདྨ་བཀའ་ཐང་དང་བཀའ་ཐང་སྡེ་ལྔ་སོགས་ལས་གསལ་བའི་གཙུག་ལག་ཁང་ངམ་དགོན་པ་བྱིན་རླབས་ཆེན་པོ་ཞིག་ཡིན་པ་དང་། གཙུག་ལག་ཁང་འདི་ཉིད་ཐོག་མར་ཕྱག་འདེབས་མཁན་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕ་ཡུལ་གྲོང་ཁྱེར་སེར་སྐྱའམ་ཀ་པིལ་ཝ་སྟུ་ནས་ཡིན་པའི་པཎྜི་ཏ་ཤྲུ་ནི་ཤྲི་མི་ཏྲ་ཞུ་བ་ཞིག་གིས་ད་ཕྱག་བཏབ་པ་རེད། དེ་འདྲའི་གསུང་མཁན་ཞིག་དང་། ཡང་དེང་སང་དྲ་ལམ་གྱི་ལོ་རྒྱུས་ཁ་ཤས་ནང་ཁཊ་ཀུ་ཊི་ཨ་ཇུ་ཟེར་བ་ཞིག་གིས་ཕྱག་བཏབ་པ་ཡིན་ཚུལ་དེ་འདྲའི་ཡང་འཁོད་བཞག་གང་ལྟར་ལོ་ངོ་2000་ལྷག་གི་ལོ་རྒྱུས་ཡོད་པའི་པ་ཊན་ཕྱོགས་ཀྱི་ལྷ་ཁང་རྙིང་ཤོས་ཤིག་ཡིན། དེ་འདྲའི་གསུང་གི་འདུག་དེ་ཡང་སློབ་དཔོན་སངས་རྒྱས་གཉིས་པ་ཨུ་རྒྱན་གུ་རུ་རིན་པོ་ཆེ་བལ་ཡུལ་དུ་ཕེབས་ནས་བལ་ཡུལ་གྱི་རྒྱལ་པོའི་སྲས་མོ་བལ་མོ་ཤཱཀྱ་དེ་བི་དང་འབྲེལ་བ་བྱུང་ཡོང་དུས་ཙམ་པ་ལ། བལ་ཡུལ་གྱི་རྒྱལ་པོས་གུ་རུ་རིན་པོ་ཆེ་དགོན་པ་འདི་རུ་ཐོག་མར་གདན་དྲངས་རྗེས་ཡུན་རིང་བཞུགས་པ་དང་། བལ་པོའི་རྒྱལ་པོ་ཤི་ལ་མན་ཛུ་དང་དེ་ག་ནང་བཞིན་གྱི་རྒྱལ་སྲས་བ་སུ་དྷ་ར་ལ་སོགས་པ་ལ་ཡང་གུ་རུ་རིན་པོ་ཆེས་ཆོས་མང་པོ་གསུངས་ཡོད་པའི་ལོ་རྒྱུས་དེ་འདྲ་ཡོང་གི་འདུག་ལ། དེ་ག་ནང་བཞིན་ལྷ་འདྲེ་བཀའ་ཐང་ནང་ན་གུ་རུ་རིན་པོ་ཆེའི་ཞལ་སློབ་བལ་མོ་ཤཱཀྱ་དེ་བི་དང་བལ་མོ་ཀུན་ལྷ་ཀུན་བཟང་བཞི་ལ་སོགས་པ་ཡང་དགོན་པ་འདི་རུ་ཕེབས་སྐོར་ཡང་དེ་འདྲའི་གསལ་བཞག་དེ་ག་ནང་བཞིན་ཡར་རྗེ་ཨུ་རྒྱན་གླིང་པའི་པདྨ་བཀའ་ཐང་རྒྱས་པའི་ནང་ན་ཡང་ཨུ་རྒྱན་ཆེན་པོས་བལ་ཡུལ་ཟླ་གསུམ་བཞུགས། བལ་པོ་བ་སུ་དྷ་ར་ལ་སོགས་པ་བལ་པོའི་འགྲོ་དོན་རྒྱ་ཆེན་མཛད་ནས་ནི་ཨེ་ཡི་གཙུག་ལག་ཁང་དུ་གཏེར་ཁ་སྦས། ཨ་ཟུ་ར་དང་ཡང་ལེ་ཤོད་ལ་སོགས་བལ་ཡུལ་ཤིང་ཀུན་ལ་སོགས་གཙུག་ལག་ཁང་ས་བཙན་བྲག་ལ་གཏེར་ཁ་སྟོང་རྩ་སྦས་གསུངས་པ་ནང་བཞིན་བྱས་རྗེས་ནས་ཨེ་ཡི་གཙུག་ལག་ཁང་དེ་རུ་དེ་ནས་གུ་རུ་རིན་པོ་ཆེའི་གཏེར་ཆོས་ལ་སོགས་པ་དང་གཏེར་ཁ་མང་པོ་སྦས་གནང་བ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་གྱི་གུ་རུ་རིན་པོ་ཆེའི་བཀའ་ཐང་མང་ཆེ་བ་ཞིག་གི་ནང་དུ། རྒྱ་ནག་རྒྱལ་པོའི་རྒྱ་བཟའ་སྟར་རྩེའི་གྲོགས། བསྟན་པ་མཐའ་རྒྱས་མངའ་ཐང་ཇེ་ཆེར་འགྲོ། བལ་ཡུལ་ཨེ་ཡི་གཙུག་ལག་གཏེར་ཁ་དེ། མི་ཞག་འདོན་པའི་རྟགས་དེ་བསྟན་ནས་ཡོང་། གཏེར་སྟོན་གཙུག་ལག་དཔལ་གྱི་ཞེས་བྱ་འབྱུང་། ཞེས་ལུང་བསྟན་པ་ནང་བཞིན་བྱས་ནས། དུས་རབས་10་པ་དང་11་གི་ནང་ཙམ་ན་བྱོན་པའི་བལ་པོའི་གཏེར་སྟོན་གཙུག་ལག་དཔལ་དགེ་ཡིས་དེ་ནས་ཨེ་ཡི་གཙུག་ལག་ཁང་དེ་ན་དྲག་སྔགས་ཐེམ་ཡིག་37་མ་ལ་སོགས་པ་དང་གཏེར་ཆོས་མང་པོ་ཞིག་གདན་དྲངས་པའི་ལོ་རྒྱུས་དེ་འདྲའི་ཡོང་གི་འདུག་དེ་ནས་ད་ལྟ་ང་རང་ཚོ་ལ་ཡོངས་གྲགས་མཇལ་རྒྱུ་ཡོད་པའི་ལྷ་ཁང་དེ་བལ་ཡུལ་ཨེ་ཡི་གཙུག་ལག་ཁང་རེད་ཟེར་ནས་ངོས་འཛིན་གནང་མཁན་འདྲ་བོ་སུ་ཡིན་ནམ་ཟེར་ན། བར་སྐབས་ཤིག་ལ་མི་མང་ཆེ་བས་བལ་ཡུལ་ཡམ་བུ་ཀཏ་མན་ཌུ་རྒྱལ་ས་རུ་ཡོད་པའི་མ་རུ་ག་ནི་སི་ཊེམ་པལ་ལམ་ཡང་མིན་ན་ཨ་ཤོག་བི་ན་ཡག་ཊེམ་པལ་ཟེར་བ་ད་ཚོགས་བདག་གླང་སྣའི་ལྷ་ཁང་ཞིག་ཡོད་པ་དེའི་འགྲམ་ན་ལྷ་ཁང་ཆུང་ཆུང་ནང་ལོགས་ལ་ཤིང་ཙན་དན་གྱི་ཀ་བ་ཡོད་པ་དེ་ཨེ་ཡི་གཙུག་ལག་ཁང་རེད་ཟེར་ནས་མཇལ་མཁན་ཡང་མང་པོ་བྱུང་ཡིན་ས་རེད། ཡིན་ན་ཡང་སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་མཆོག་གིས་ད་བལ་ཡུལ་ཨེ་ཡི་གཙུག་ལག་ཁང་དེ་འདི་མ་རེད་གསུངས་བྱས་ནས་ད་ཕྱི་ལོ་1982་དང་83་ནང་ཙམ་ལ་དེ་བྱ་བྲལ་རིན་པོ་ཆེ་ཁོང་རང་དང་དེ་ནས་ཁོང་རང་གི་ཞབས་ཕྱི་རྣམ་པས་ཉི་མ་གཉིས་ཙམ་རིང་ཅིག་ད་ཨེ་ཡི་གཙུག་ལག་ཁང་འཚོལ་དུ་ཕེབས་བྱས་བཙལ་ཡོང་དུས་སྐབས་སུ་མཐའ་མ་ད་ལྟ་ཡོངས་གྲགས་ཡེ་རང་རྒྱལ་ས་ན་ཡོད་པའི་ཡེམ་བི་མ་ཧཱ་བི་ཧར་ཞུ་བ་ད་འདི་ལ་ངོས་འཛིན་གནང་ཤག་དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་ཡང་བྱ་བྲལ་རིན་པོ་ཆེ་ཁོང་རང་གིས་ཡར་སྙན་སེང་ཞུས་ཡོང་དུས་སྐབས་སུ་བདུད་འཇོམས་རིན་པོ་ཆེས་ཀྱང་འོ་ད་ཨེ་ཡི་གཙུག་ལག་ཁང་འཁྲུལ་བ་མེད་པ་འདི་ག་རང་ཡིན་གསུངས་བྱས་ནས་ཞལ་བཞེས་གནང་ཤག་འོ་ད་དེ་ཡི་སྐོར་སྔ་འགྱུར་རིག་འཛིན་དུས་དེབ་རྩོམ་སྒྲིག་པས་བལ་ཡུལ་ཡང་ལེ་ཤོད་ཀྱི་སྒྲུབ་སྡེའི་དབུ་མཛད་བླ་མ་པད་མ་རྒྱལ་མཚན་ལ་བཅར་འདྲི་གནང་བ་ཞིག་དེ་གཞིར་བཞག་བྱས་པ་ཡིན་ན། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཁོང་རང་གི་མངོན་ཤེས་དང་ད་ཡེ་ཤེས་དབྱིངས་དཔྱད་ཀྱིས་གཟིགས་བྱས་ནས་ད་འདི་བལ་ཡུལ་ཨེ་ཡི་གཙུག་ལག་ཁང་ཡིན་པ་ངོས་འཛིན་དང་ཐག་གཅོད་གནང་བ་ཙམ་མ་ཡིན་པར། འབྲུག་ཁམས་སྤྲུལ་རིན་པོ་ཆེ་ཡིས་མཛད་པའི་གནས་ཡིག་ལ་སོགས་པ་བལ་ཡུལ་གྱི་གནས་ཡིག་ཁག་ཏུ་གཙུག་ལག་ཁང་དེ་ཡེ་རང་ངམ་པ་ཊན་ལ་ཡོད་གསུངས་པ་དང་གཅིག་བྱས། དེ་ནས་དེའི་ས་གནས་ས་ཐོག་གི་ཡུལ་མི་ཚོས་ཀྱང་སྔོན་མ་སྔོན་མ་དགོན་པ་དེའི་མཚན་ལ་ཡེ་མ་ཧཱ་བི་ཧར་ཞུ་གི་ཡོད་པ་དང་། དེ་ག་ནང་བཞིན་སྔོན་མ་སྔོན་མ་དེ་ཚོ་ལ་བོད་རིགས་མང་པོ་གནས་སྐོར་དེ་འདྲ་འདི་རུ་ཡོང་གི་རེད་ཟེར་དེ་འདྲའི་ཡུལ་མི་དེ་ཚོ་ཚུར་ལ་བཤད་པ་བྱས། འོ་དེ་འདྲ་བཤད་སྲོལ་ཡོད་པ་དང་གཉིས་བྱས། དེ་ག་ནང་བཞིན་གྱི་ཆོས་རྒྱལ་མྱ་ངན་མེད་འམ་དེ་ནས་དྷརྨ་ཨ་ཤོ་ཀ་ཡི་སྲས་མོ་དེ་ཅཱ་རུ་མ་ཏི་ཞུ་བ་ཞིག་གིས་ཨེ་ཡི་གཙུག་ལག་ཁང་གི་མདུན་དུ་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་དང་བཟོ་ལྟ་གཅིག་མཚུངས་ཀྱི་མཆོད་རྟེན་ཞིག་བཞེངས་ཡོད་པའི་ལོ་རྒྱུས་ཡོད་པ་ནང་བཞིན་བྱས་བྱས་ནས་མཆོད་རྟེན་དེ་ཡང་དེ་ནས་ཨེ་ཡི་གཙུག་ལག་ཁང་གི་མདུན་ན་ཡོད་པ་བཅས་ད་རྒྱུ་མཚན་གསུམ་ཙམ་ལ་བརྟེན་ནས་ད་ངོས་འཛིན་གནང་བ་དེ་འདྲའི་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ཆོས་རྒྱལ་མྱ་ངན་མེད་ཀྱི་སྲས་མོའི་མཆོད་རྟེན་དེ་ཨེ་ཡི་གཙུག་ལག་ཁང་གི་མདུན་ལ་བཞེངས་ཡོད་པའི་ལོ་རྒྱུས་ཀྱི་ཁུངས་འདྲ་བོ་གང་ལ་གཏུགས་པ་གནང་བ་ཡིན་མིན་དེ་གསལ་བོ་ཅིག་ཤེས་མ་བྱུང་། གཅིག་བྱས་ན་བལ་ཡུལ་རང་གི་ལོ་རྒྱུས་དེ་འདྲའི་ནང་ནས་ཡོད་ཡིན་ས་རེད། ད་ལྟ་ཨེ་མ་ཧཱ་བི་ཧར་གཙུག་ལག་ཁང་དེ་ལ་ད་གླིང་ག་འདྲ་བོ་དེ་འདྲའི་སྒོ་ར་གཡས་གཡོན་གཉིས་ཡོད་པ་དང་། འདིའི་ཕྱོགས་དེ་གཙུག་ལག་ཁང་གཙོ་བོ་དེ་བྱས། དེང་སང་ཉན་ཐོས་པའི་དགེ་སློང་སེར་པོ་ཁོང་རྣམ་པས་འཛིན་སྐྱོང་གནང་གི་ཡོད་ས་རེད། འདི་ནང་ལོགས་ལ་མཇལ་ཡས་བྱུང་མ་སོང་། ད་འདི་ནས་ཕར་ལ་ལྡེབས་རིས་ལ་མཛད་པ་12་དང་། དེ་ནས་སྟེང་ཐོག་གི་ཡ་གི་བར་ཁྱམས་ཀྱི་ལྡེབས་རིས་དེ་ཚོ་ལ་བྱང་ཆུབ་སེམས་དཔའི་ཆ་བྱད་ཀྱི་ལྡེབས་རིས་དེ་འདྲའི་འདུག་ཨ། འདི་ནས་ཕར་ལ་འཛུལ་བྱས་པ་ན་ཡང་གླིང་ག་གཞན་དག་ཅིག་སླེབས་འགྲོ་གི་འདུག་འདི་ཏོག་ཙམ་གསར་པ་འདྲ་བོ་ཡིན་ས་རེད། འདི་རྩི་སྐད་མཆོག་གླིང་རིན་པོ་ཆེ་མཆོག་གི་སྲས་འཕགས་མཆོག་རིན་པོ་ཆེ་ཉམས་སུ་གནང་བ་དང་། འདི་ནས་མར་ལ་བར་ཆད་ལམ་སེལ་གྱི་གུ་རུ་12་ཆ་ཚང་ཞིག་གི་སྐུ་གསར་པ་དེ་འདྲའི་མཇལ་ཡས་འདུག་དེ་ནས་ཡེམ་བི་མ་ཧཱ་བི་ཧར་གཙུག་ལག་ཁང་འདི་ལ་མཚན་གྱི་རྣམ་གྲངས་འདྲ་བོ་ག་ཚོད་ཡོད་རེད་པས་ཟེར་བ་ཡིན་ན། གཙུག་ལག་ཁང་འདིའི་མཚན་ལ་ང་རང་ཚོ་ཡོངས་གྲགས་ལ་བལ་ཡུལ་ཨེ་ཡི་གཙུག་ལག་ཁང་ཞུ་གི་ཡོད་རེད་ལ། དེ་ག་ནང་བཞིན་སྔོན་མ་བལ་པོ་ཁོང་རང་ཚོས་ཀྱང་ཨི་བ་ཧལ་ཞུ་གི་ཡོད་ས་རེད། ཨི་དེ་དབྱིན་ཡིག་ཨ་ཡི་ཐོག་ལ་བྲིས་ཡོད་ཙང་ཨེ་ཡི་གཙུག་ལག་ཁང་དང་སྒྲ་གདངས་ཏོག་ཙམ་ཉེ་བོ་རེད་འདུག་ཨ། དེ་ག་ནང་བཞིན་བལ་ཟེར་བ་དེ་བལ་པོ་ཁོང་རང་གི་སྐད་དུ་གཙུག་ལག་ཁང་ཟེར་གྱི་ཡོད་ས་རེད། དེ་ག་ནང་བཞིན་དགོན་པ་དེའི་མཚན་རྙིང་པ་གཞན་དག་ཅིག་ལ་ཨེ་ཀར་མ་ཧཱ་བི་ཧར་ཡང་ཞུ་གི་ཡོད་ས་རེད། ཡིན་ན་ཡང་ད་དེང་སང་ཡོངས་གྲགས་སུ་དབེན་པའི་མ་ཧཱ་བི་ཧར་ཞུ་གི་ཡོད་རེད། གཙུག་ལག་ཁང་དེ་དེང་སང་ས་གནས་ག་བ་ལ་ཆགས་ཡོད་རེད་པས་ཟེར་བ་ཡིན་ན། གནའ་སྔ་མོ་བལ་ཡུལ་ལ་ཡམ་བུ་དང་ཡེ་རང་ཁོ་ཧོམ་ཟེར་བའི་རྒྱལ་ས་གསུམ་ཡོད་པའི་ནང་ནས་ཡེ་རང་རྒྱལ་སའམ་དེང་སང་ཡོངས་གྲགས་སུ་པ་ཊན་རྒྱལ་ས་ཟེར་བ་དེ་ན་ཡོད་རེད། རྣམ་པ་ཚོ་དགོན་པ་འདི་རུ་ཕེབས་འདོད་ཡོད་པ་ཡིན་ན་དབེན་པའི་མ་ཧཱ་བི་ཧར་ཞེས་པའི་ཁ་བྱང་དེ་བརྒྱུད་ནས་ཕེབས་པ་ཡིན་ན་སླེབས་འགྲོ་གི་རེད། དེ་ག་ནང་བཞིན་ཨི་བ་ཧི་ཐུ་ར་ཞེས་པའི་མིང་ཐོག་ནས་ཕེབས་ན་ཡང་ཨེ་ཡི་གཙུག་ལག་ཁང་གི་ཉེ་འདབས་ནས་ཡོད་པའི་ཆོས་རྒྱལ་མྱ་ངན་མེད་དམ་རྒྱལ་པོ་ཨ་ཤོ་ཀ་ཡི་མཆོད་རྟེན་ཡོད་ས་དེ་ལ་རྒྱག་ཤེས་ཀྱི་རེད། ཨ་ཤོ་ཀ་ཡི་མཆོད་རྟེན་དེ་དང་ཨེ་ཡི་གཙུག་ལག་ཁང་གཉིས་ལམ་གྱི་གཡས་གཡོན་ཙམ་གྱི་ཁྱད་པར་མ་གཏོགས་ཧ་ལམ་ཁ་ཐུག་ཁ་སྤྲོད་འདྲ་བོ་དེ་འདྲའི་ཅིག་ལ་འདུག་སྤྱིར་བཏང་ལ་ལི་པུར་ཕྱོགས་ལ་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་བཞི་ལྔ་ཅིག་ཡོད་པ་ལས་འདི་བྱང་གི་ཕྱོགས་ལ་ཡོད་པ་དེ་རེད། དེ་ཡིན་དུས་ཨི་བ་ཧི་ཐུ་ར་ཨ་ཤོ་ཀ་ཨི་སི་ཏུ་པ་ལབ་ན་མ་གཏོགས་ཡང་ཨ་ཤོ་ཀ་ཨི་སི་ཏུ་པ་གཅིག་པུ་ལབ་ན་ཡང་གཞན་དག་ནོར་ས་དེ་འདྲ་ཡང་ཡོད་རེད། དེ་ཡང་ཧ་མ་གོ་བ་ཡིན་ན་དེ་ནས་རླངས་འཁོར་བའི་ཁ་ལོ་དང་ཡུལ་མི་དེ་ཚོ་ལ་ཀུམ་བི་ཤུ་བ་ཊེམ་པལ་ག་བ་ལ་ཡོད་རེད་ལབ་སོང་བ་ཡིན་ན། ད་ལྷ་ཁང་དེ་ཕྱི་རོལ་པ་ཡི་ལྷ་ཁང་སྐད་གྲགས་ཆེན་པོ་ཞིག་ཡིན་དུས་ཙང་ན་ཚང་མས་ཧ་གོ་གི་རེད། ད་དེ་རུ་སླེབས་ཚར་བ་དང་དབེན་པའི་མ་ཧཱ་བི་ཧར་ག་བ་ལ་ཡོད་རེད་སྐད་ཆ་དྲིས་སོང་བ་ན་ད་ཡུལ་མི་དེ་ཚོ་གི་ལམ་སང་ཚུར་ད་ཤེས་ཡོང་གི་རེད། དེ་ཡིན་དུས་སྐབས་སུ་ཨེ་ཡི་གཙུག་ལག་ཁང་པ་ཊན་ལ་ཡོད་པ་དང་གཅིག་བྱས། གཉིས་པ་དེ་ཨི་བ་ཧི་ཐུ་ར་ཞེས་པའི་ཨ་ཤོ་ཀ་ཡི་མཆོད་རྟེན་གྱི་ཉེ་འགྲམ་ལ་ཡོད་པ་དང་གཉིས་བྱས། གསུམ་པ་དེ་དེང་སང་ཡོངས་གྲགས་སུ་ལྷ་ཁང་དེའི་མཚན་ལ་དབེན་པའི་མ་ཧཱ་བི་ཧར་ཞུ་གི་ཡོད་པ་དེ་མ་བརྗེད་པ་གནང་ནས་ཕེབས་སོང་བ་ན་ད་རྩ་བ་ཉིད་ནས་ནོར་ས་ཡོད་མ་རེད། དེ་ཡིན་དུས་སྐབས་སུ་རྣམ་པ་ཚོ་མ་འོངས་པ་ལ་དེ་ནི་བལ་ཡུལ་ཨེ་ཡི་གཙུག་ལག་ཁང་ལ་གནས་སྐོར་ཕེབས་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།